ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་ཁམས་སེར་ཤུལ་རྫོང་སྡེ་དམར་ཁུལ་གྱི་ཤུག་པ་སྡེ་བའི་དཔོན་པོ་དབང་གྲགས་ལགས་ཀྱི་གཉེན་ཉེ་གསུམ་ལ་གཅར་རྡུང་བཏང་སྟེ་འདས་གྲོངས་སུ་གྱུར་ནས། ཁོང་ཚོའི་ཕུང་པོ་ནང་མིར་རྩིས་སྤྲོད་བྱས་ཡོད་པའི་གནས་ཚུལ་དང་། དེ་ནས་མདོ་སྨད་རྨ་ཆུ་རྫོང་དུ་ཉེ་ཆར་རྟ་རྒྱུག་འགྲན་བསྡུར་གྱི་དུས་སྟོན་སྐབས་སུ། ཆབ་སྲིད་ཀྱི་དོན་རྐྱེན་སྔོན་འགོག་ཆེད་དུ་རྒྱ་ནག་གི་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་པའི་སྐོར་དང་། དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྒྲིག་འཛུགས་སྣང་མེད་བཏང་བ་དང་གཏོར་བཤིག་གི་བྱ་སྤྱོད་སྤེལ་བར་ངོས་འཛིན་བྱས་ནས། ས་གནས་ཁག་བརྒྱད་ཀྱི་རྒྱུན་ལས་རྣམས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིར་ངོས་ལེན་མེད་པའི་གྲོས་ཆོད་བཞག་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཁམས་སེར་ཤུལ་རྫོང་སྡེ་དམར་ཁུལ་གྱི་ཤུག་པ་སྡེ་བའི་དཔོན་པོ་དབང་གྲགས་ལགས་ཀྱི་གཉེན་ཉེ་གསུམ་ལ་གཅར་རྡུང་བཏང་སྟེ་འདས་གྲོངས་སུ་གྱུར་ནས། ཁོང་ཚོའི་ཕུང་པོ་ནང་མིར་རྩིས་སྤྲོད་བྱས་ཡོད་འདུག་ཕྱི་ཟླ་8པའི་ཚེས་12ཉིན་སྡེ་དམར་ཁུལ་གྱི་བོད་མི་ཚོས་དཔོན་པོ་དབང་གྲགས་གློད་གྲོལ་ཆེད་དུ་རྫོང་ཐོག་ཏུ་ཞུ་འབོད་བྱེད་སྐབས། བོད་མི་ཚོའི་སྟེང་ལ་གང་བྱུང་གི་མེ་མདས་བརྒྱབ་པའི་གནས་ཚུལ་བྱུང་ཡོད་པ་རེད། དེ་རིང་བརྒྱུད་ལམ་འདྲ་མིན་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཚེས་12ཉིན་མེ་མདའ་ཕོག་པའི་དཔོན་པོ་དབང་གྲགས་ལགས་ཀྱི་སྤུན་རང་ལོ་42ཡིན་པ་ཡེ་ཤེས་ལ་དུས་ཐོག་སྨན་བཅོས་བྱེད་མ་ཐུབ་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པ་དང་། དེ་བཞིན་དབང་གྲགས་ལགས་ཀྱི་ཨ་ཞང་ལོ་60ཡིན་པའི་ཚེ་དབང་མགོན་པོ་དང་། མག་པ་ལོ་18ཡིན་པ་སྦྱིན་པ་མཐར་ཕྱིན་གཉིས་ལ་གཅར་རྡུང་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་ཕྱི་ཕྱོགས་སུ་ཡོད་པའི་སྡེ་དགེ་མཐུན་ཚོགས་ཀྱིས་གནས་ཚུལ་སྤེལ་འདུག་གནས་ཚུལ་འདིའི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། བོད་མི་ཚོའི་ཐོག་དེང་རབས་ཀྱི་མཚོན་ཆ་བེད་སྤྱོད་བཏང་སྟེ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པའི་ཆེས་ཐབས་སྐྱོ་བའི་གནས་སྟངས་ངང་ལྷུང་དགོས་པ་ཐུག་ཡོད་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡུལ་སྡེ་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་རྒྱུ་དང་ཆབས་ཅིག་དེ་དག་གི་ངན་ཁག་ཡོངས་རྫོགས་རྒྱ་ནག་གཞུང་ནས་འཁུར་དགོས་པའི་དྲན་སྐུལ་ནན་མོ་ཞུ་རྒྱུ་ཡིན་ཞེས་བཀོད་འདུག་མདོ་སྨད་རྨ་ཆུ་རྫོང་དུ་ཉེ་ཆར་རྟ་རྒྱུག་འགྲན་བསྡུར་དུས་སྟོན་འཚོགས་པའི་སྐབས་སུ། ཆབ་སྲིད་ཀྱི་དོན་རྐྱེན་སྔོན་འགོག་ཆེད་དུ་རྒྱ་ནག་གི་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལྟར་ན། ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་རྟ་རྒྱུག་འགྲན་ཚོགས་སྐབས་ངོ་རྒོལ་འདུ་འཛོམས་ཀྱི་ལས་འགུལ་རིགས་སྤེལ་མི་ཆོག་པ་དང་། མེ་འབར་བྱེད་ཀྱི་ཡོ་ཆས་དང་། དེ་མིན་གྱི་ཉེན་ཁ་བཟོ་བའི་ཅ་དངོས་རྟ་རྒྱུག་ཐང་ཆེན་གྱི་ར་བའི་ནང་དུ་འཁྱེར་མི་ཆོག་པ་སོགས་གསལ་བསྒྲགས་བྱས་འདུག་བོད་ནས་གནས་ཚུལ་མཁོ་སྤྲོད་པ་དེས། རྨ་ཆུ་རྫོང་གི་ཉེ་འཁྲིས་སུ་ཡོད་པའི་རྟ་རྒྱུག་ཐང་ཆེན་དུ། དམག་མི་ཧ་ཅང་མང་བོ་འགྲེམས་འཇོག་བྱས་ཡོད་པའི་རྐྱེན་གྱིས། རྟ་རྒྱུག་ཐང་ཆེན་དེ་ནི་གཡུལ་ས་འདྲ་བོ་བཟོས་སོང་བ་འགྲེལ་བརྗོད་བྱས་འདུག་ཡང་དམག་མི་མང་བོ་འགྲེམས་འཇོག་བྱེད་དགོས་དོན་ནི། ཆབ་སྲིད་ཀྱི་ཟིང་ཆ་མི་ཡོང་བའི་ཆེད་དུ་ཡིན་པ་ཚོད་དཔག་བྱས་འདུག་ཟླ་བ་8པའི་ཚེས་18ཉིན་རྟ་རྒྱུག་འགྲན་ཚོགས་ཀྱི་མཇུག་བསྡོམས་གསུང་བཤད་སྐབས་སུ། བོད་མི་ཞིག་གིས་དམངས་ཚོགས་ཁྲི་ཚོ་བརྒལ་བ་འདུ་འཛོམས་སར་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་ལ་གསུང་བཤད་གནང་ཡོད་པ་དེ། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་འགྲེམས་སྤེལ་བྱས་འདུག་མི་རིགས་མི་རིགས་སུ་བཀོད་ནོ་འདི་སྐད་དང་ཡི་གེ་ཡིན། སྐད་དང་ཡི་གེ་འདི་མི་འདུག་པའི་དུས་ད་སོ་མི་རིགས་འདི་ཉམས་སོང་ནི་རེད། དེ་རིང་གསར་བརྗེ་གི་རྒྱལ་ཁ་འདི་མོ་ཡག་པ་ཟིག་ཡོང་བཟོ་ར། ངས་འདི་ནས་འུ་ཆོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་མི་ཉམས་པ་གོང་འཕེལ་དུ་གཏོང་བ་ཡར་རྒྱས་ཡོང་བ་དང་ཆབས་ཅིག་ཏུ་འུ་ཆོ་བོད་སྐད་འདི་བཀོལ་རྒྱ་རྒྱབ་རྒྱ་ཇེ་ཆེ་འགྲོ་བ་དང་དེ་དང་བསྟུན་ནས་བོད་མི་རིགས་ཀྱི་རིག་གནས་ལ་རིན་ཐང་འདི་ཇེ་མཐོར་ཇེ་མཐོར་གཏོང་བའི་མི་རིགས་ཆེད་དུ་སྐད་དང་ཡི་གེ་ཡར་རྒྱས་གོང་འཕེལ་ཆེད་ལ། ཡང་ཁོང་གིས་བོད་མི་རིགས་འཛམ་གླིང་ཞི་བདེ་ཡོང་བར་སྨོན་མཁན་དང་བྱེད་མཁན་ཞིག་ཡིན་པས་འཛམ་གླིང་ཞི་བདེ་ཡོང་བར་ཤོག་ཅེས་སྐད་གསང་མཐོན་པོས་གསུང་བཤད་གནང་སྐབས། མང་ཚོགས་ཀྱིས་དགའ་བསུའི་ཐལ་མོ་བརྡབས་པ་དང་རྒྱབ་སྐྱོར་གྱི་རྣམ་པས་སྐུ་འབོད་སོགས་བྱས་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྒྲིག་འཛུགས་སྣང་མེད་བཏང་བ་དང་གཏོར་བཤིག་གི་བྱ་སྤྱོད་སྤེལ་བར་ངོས་འཛིན་བྱས་ནས་ས་གནས་ཁག་བརྒྱད་ཀྱི་རྒྱུན་ལས་རྣམས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིར་ངོས་ལེན་མེད་པའི་གྲོས་ཆོད་བཞག་འདུག་དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པའི་སྟེང་། དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཆབ་སྲིད་ཀྱི་ལངས་ཕྱོགས་རང་བཙན་ནས་དབུ་མའི་ལམ་དུ་མ་བསྒྱུར་བར་བརྟེན། གཞོན་ནུ་ལྷན་ཚོགས་ལས་ཟུར་དུ་ཐོན་པའི་ས་གནས་ཁག་བརྒྱད་ཀྱི་རྒྱུན་ལས་རྣམས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིར་ངོས་ལེན་མེད་པའི་གྲོས་ཆོད་བཞག་འདུག་གནད་དོན་འདིའི་ཐད། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་སྲི་ཆེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། གྲོས་ཆོད་ཀྱི་ནང་དོན་ཁག་བཞི་བཀོད་ཡོད་པའི་ནང་། གཞོན་ནུའི་དབུས་སྤྱི་ཁྱབ་ཀྱིས་འདས་པའི་ལོ་གཅིག་གི་རིང་ལ། འགྲིག་འཇགས་ཡོང་ཐབས་ལ་འབད་བརྩོན་གནང་ཀྱང་དོན་འབྲས་སོན་མེད་པ་དང་། ཐེངས་འདིའི་འགན་འཛིན་ལྷན་ཚོགས་དང་ས་གནས་ཁག་བརྒྱད་ཀྱི་རྒྱུན་ལས་ཚོས་གཞོན་ནུའི་སྒྲིག་གཞིར་རང་དགར་བཟོ་བཅོས་བྱས་པའི་ཐལ་ཆ་ཆེ་བའི་བྱ་སྤྱོད་དེས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་སྣང་མེད་བཏང་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་གཏོར་བཤིག་གི་བྱ་སྤྱོད་སྤེལ་བར་ངོས་འཛིན་བྱས་ནས། དེ་སྔ་གཞོན་ནུ་ལྷན་ཚོགས་ལས་ཟུར་དུ་ཐོན་པའི་ས་གནས་ཁག་བརྒྱད་ཀྱི་རྒྱུན་ལས་རྣམས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མིར་ངོས་ལེན་མེད་པའི་གྲོས་ཆོད་བཞག་ཡོད་པ་འགྲེལ་བརྗོད་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པ་དེ། ཟླ་བ་འདིའི་ཚེས་11ནས་ཚེས་16བར་ཉིན་དྲུག་གི་རིང་ལ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཚོགས་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།